ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་གཙོ་བྱས་པའི་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་2་པའི་ཚེས་21་དང་། སྤྱི་ལོ་2016་ལོའི་སྤྱི་ཟླ་3་པའི་ཚེས་29་རེས་གཟའ་མིག་དམར་རེད། གཞུག་ནས་ངས་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐབས་15་པའི་བཀའ་ཤག་གི་སྲིད་སྐྱོང་འོས་བསྡུ་ཆེན་མོའི་ཁྲོད། ད་ལྟའི་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་ལ་ཡང་བསྐྱར་རྒྱལ་ཁ་ཐོབ་རྒྱུར་ཚོད་དཔོག་བྱས་འདུག། ཉེ་སྔོན་མགོ་ལོག་སྟོང་སྐྱིད་དགོན་པའི་དགེ་འདུན་པ་ཁྲི་བཙུན་ལགས་ལོ་3་གྱི་བཙོན་འཇུག་དུས་ཡུན་རྫོགས་ནས་གློད་གྲོལ་བཏང་བའི་གནས་ཚུལ་ཐོན་ཡོད་གི། དེ་ནས་ཨ་རིའི་ཝེ་སི་ཁོན་སིན་མངའ་སྡེའི་མེ་ཌི་སན་གྲོང་ཁྱེར་ནང་ཡོད་པའི་Deer Park་ཞེས་པའི་ཆོས་ཚོགས་ཀྱི་སྐོར་གླེང་མོལ་ཞུས་པ་ཞིག་དང་བཅས། དེ་རིང་གི་ང་ཚོའི་ལས་རིམ་ཁག་ལ་གསན་གཟིགས་གནང་རོགས་ཞུ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐབས་15་པའི་བཀའ་ཤག་གི་སྲིད་སྐྱོང་འོས་བསྡུ་ཆེན་མོའི་ཁྲོད། ད་ལྟའི་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་ལ་ཡང་བསྐྱར་རྒྱལ་ཁ་ཐོབ་རྒྱུར་ཚོད་དཔོག་བྱས་འདུག། ཟླ་བ་འདིའི་ཚེས་20་ཉིན། རྒྱ་གར་རྡ་རམ་ས་ལ་གཙོ་བྱས་པའི་འཛམ་གླིང་གི་རྒྱལ་ཁབ་འདྲ་མིན་ནང་གནས་སྡོད་བཙན་བྱོལ་བོད་མི་རྣམས་ཀྱིས་དུས་གཅིག་ཏུ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐབས་15་པའི་བཀའ་ཤག་གི་སྲིད་སྐྱོང་དང་། བོད་མི་མང་སྤྱི་འཐུས་སྐབས་16་པའི་སྤྱི་འཐུས་ཀྱི་དངོས་གཞིའི་འོས་ཤོག་འཕངས་ཡོད་པ་དང་། ད་ལྟའི་བར་འོས་ཤོག་གྲངས་བཤེར་བྱས་པའི་ཟིན་པའི་འབྲས་བུ་ལྟར་ན། སྲིད་སྐྱོང་མི་གཉིས་ཀྱི་ཁྲོད་ལས་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་འོས་ཤོག་33460་ཐོབ་ཡོད་པ་དང་། དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་24759་ཐོབ་ཡོད་པས། འདི་ག་རླུང་འཕྲིན་ཁང་གིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཡང་བསྐྱར་རྒྱལ་ཁ་ཐོབ་པར་ཚོད་དཔོག་བྱེད་བཞིན་ཡོད། དེ་མིན་སྲིད་སྐྱོང་འོས་མིའི་དངོས་གཞིའི་འོས་འདེམས་མ་བྱས་སྔོན་ལ། སྤྱི་ཚོགས་ནང་བགྲོ་གླེང་སྐབས་སུ། བོད་དོན་གྱི་མ་འོངས་ཁ་ཕྱོགས་དང་། བོད་རྒྱའི་འབྲེལ་མོལ་སོགས་ཀྱི་ཐད་གླེང་སློང་མང་བོ་མ་བྱས་པར། དོན་དག་ཙག་ཙིག་གི་རྙོག་དྲའི་ཐད་ཕན་ཚུན་རྩོད་རེས་ཤུགས་ཆེ་བྱས་པར། མི་མང་ནང་གླེང་སློང་དང་བསམ་ཚུལ་འདྲ་མིན་ཡང་བྱུང་ཡོད། དེ་ནས་ཡང་གཞུག་ནས་བྱང་ཨ་མི་རི་ཀའི་བོད་མིའི་འོས་བསྡུའི་ནང་སྲིད་སྐྱོང་འོས་མི་གཉིས་ལས་བློ་བཟང་སེང་གེ་ལགས་དང་། སྤྱི་འཐུས་འོས་མི་རྣམས་ལས་པདྨ་ཕྱག་མཛོད་ཚང་དང་། ཚེ་དབང་རིག་འཛིན་གཉིས་ལ་འོས་ཤོག་མང་ཤོས་ཐོབ་ཡོད་པའི་སྐོར། རྡོ་རྗེ་མཚོ་གིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས་ཞུ། ད་དེ་རིང་ཁམས་གཙང་བྱས་ནས། ད་དེ་ལ་མི་གཅིག་གི་རེད་བ། པདྨ་ཕྱག་མཛོད་ཚང་ལ་གཅིག་ལ་ནི་ཕ་ནས་ཐོ་ཐོན་དུས་དེ་རྒྱག་གི་རེད་བ། མི་གཅིག་གིས་དེ་འགྲིག་གི་རེད་ཟེར་ན་ཡིན་ན་ང་ཚོ་མི་10་ལྷག་གིས་དེ་ལ་ཟུར་དཔང་བྱས་ནས་ཏག་ཏག་འགྲིག་འདུག་འགྲིག་མི་འདུག། ཕྱི་ཚེས་27་ཉིན་བྱང་ཨ་རིའི་འོས་བསྡུ་ལས་དོན་ཁང་གིས། འདི་ག་ཨ་རིའི་རྒྱལ་ས་ཝ་ཤིན་ཏན་དུ་ཡོད་པའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དུ། འོས་ཤོག་གྲངས་བཤེར་བྱས་པའི་བསྡོམས་རྩིས་ཕྱིར་ཐོན་པ་གཞིར་བཟུང་ན། སྲིད་སྐྱོང་འོས་མི་གཉིས་ལས་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་ལགས་ལ་འོས་གྲངས་5059་ཐོབ་པ་དང་། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་འོས་གྲངས་3482་ཐོབ་ཡོད་འདུག་ལ། ཨ་མི་རི་ཀ་དང་ཁེ་ན་ཌ་གཙོ་བོར་གྱུར་པའི་བྱང་ཨ་རིའི་མངའ་ཁུལ་དུ་སྤྱི་འཐུས་གཉིས་འདེམས་དགོས་ཡོད་པར། འོས་མི་དྲུག་ཡོད་པའི་ནང་ནས་འོས་ཤོག་མང་ཤོས་ཨང་དང་པོ་ཡུ་ཊ་ས་གནས་སྲིད་གཞུང་གི་སྲི་ཞུ་བ་པདྨ་ཕྱག་མཛོད་ཚང་ཡིན་ཞིང་། ཁོ་མོར་འོས་གྲངས་3978་ཐོབ་ཡོད་ཅིང་། ཡང་ཨང་གཉིས་པ་མེ་ནི་སོ་ཊ་ས་གནས་སུ་ཡོད་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་ཚེ་དབང་རིག་འཛིན་ལགས་ཡིན་ཞིང་། ཁོང་ལ་འོས་གྲངས་2947་ཐོབ་ཡོད་འདུག། ཐེངས་འདིའི་འོས་བསྡུར་ཐོ་འགོད་མཁན་མི་གྲངས་སྤྱིའི་བརྒྱ་ཆའི་81་ཙམ་གྱིས་སྲིད་སྐྱོང་འོས་འདེམས་བྱས་ཡོད་པ་དང་། སྤྱི་འཐུས་ལ་བརྒྱ་ཆའི་78་ཙམ་གྱིས་འོས་ཤོག་འཕངས་ཡོད་འདུག་ལ། འོས་ཤོག་94་རྩིས་མེད་དུ་ཕྱིན་ཡོད་འདུག། ཉེ་སྔོན་མགོ་ལོག་སྟོང་སྐྱིད་དགོན་པའི་དགེ་འདུན་པ་ཁྲི་བཙུན་ལགས་ལོ་3་གྱི་བཙོན་འཇུག་དུས་ཡུན་རྫོགས་ནས་གློད་གྲོལ་བཏང་བའི་གནས་ཚུལ་ཐོན་འདུག། འབྲེལ་ཡོད་མི་སྣས་འདི་གར་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། མགོ་ལོག་སྟོང་སྐྱིད་དགོན་པའི་དགེ་འདུན་པ་ཁྲི་བཙུན་ནམ་སྨྱུག་མིང་དུ་ཁྲི་བོད་ཕྲེང་འབོད་པ་ཁོང་། སྤྱི་ལོ་2013་ལོའི་སྤྱི་ཟླ་3་པའི་ཚེས་11་ཉིན། རྒྱ་ནག་ཉེན་རྟོག་པས་མགོ་ལོག་ཁུལ་དགའ་བདེ་རྫོང་ཐོག་ནས་གློ་བུར་དུ་འཛིན་བཟུང་བཙན་ཁྲིད་བྱས་ཏེ། རྩོམ་ཡིག་བྲིས་ནས་སྤྱི་ཚོགས་ལ་འཁྲུག་རྐྱེན་བསླངས་པ་དང་། རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱས་པ་སོགས་ཀྱི་ཉེས་མིང་འོག་ཁོང་ལ་ལོ་3་གྱི་ཁྲིམས་ཐག་བཅད་ཡོད་པ་ལྟར། ཟླ་བ་འདིའི་ཚེས་19་ཉིན་བཙོན་འཇུག་དུས་ཡུན་རྫོགས་ནས་གློད་གྲོལ་བཏང་ཡོད་པ་རེད། དགུང་ལོ་29་ཡིན་པའི་ཁྲི་བཙུན་ལགས་ནི་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་དགའ་བདེ་རྫོང་རྡོ་ཁ་ཡུལ་ཚོའི་རྒྱ་སྐོར་སྨད་མ་སྡེ་བའི་མ་ཕག་མོ་བུ་ཡིན་པ་དང་། སྤྱི་ལོ་2013་ལོའི་སྤྱི་ཟླ་3་པའི་ཚེས་8་ཉིན་ཁོང་གིས་བརྩམས་པའི་བདེན་པའི་ཁ་རླངས་ཞེས་པའི་དཔེ་དེབ་ཅིག་སྟོང་སྐྱིད་དགོན་པའི་ནང་དབུ་འབྱེད་འགྲེམས་སྤེལ་བྱས་ཡོད་པ་དང་། དེབ་དེའི་ནང་དེ་སྔོན་མགོ་ལོག་ཁུལ་དར་ལག་རྫོང་ཐོག་ཏུ་རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་སྲིད་ཇུས་ལ་ཞི་བའི་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་སྟེ་སྐུ་གྲོངས་པའི་སྟོང་སྐྱིད་དགོན་པའི་བླ་མ་སྤྲུལ་སྐུ་བསོད་པ་ལགས་ཀྱི་མཛད་རྣམ་དང་། དེ་བཞིན་བོད་མི་རང་ལུས་མེར་སྲེག་གཏོང་མཁན་རྣམས་ལ་རྗེས་དྲན་གྱི་རྩོམ་ཡིག་སོགས་བྲིས་ཡོད་འདུག། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ད་གཞུག་ནས་བཞུགས་སྒར་རྡ་རམ་ས་ལར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་15པའི་ཚོགས་དུས་མཐའ་མ་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་གཅོད་བསྟན་འཛིན་དབང་རྒྱལ་ལགས་ནས་ས་གནས་ནས་གནས་ཚུལ་བཏང་བ་ཞིག་ལ་གསན་གཟིགས་གནང་རོགས་ཞུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པ་དེ་བཞིན་བཞུགས་སྒར་དུ་མུ་མཐུད་ཚོགས་བཞིན་ཡོད་པ་དང་། དེ་རིང་ཚོགས་འདུའི་ལས་ཉིན་བདུན་པ་ཐོག་གཙོ་བོ་འཕྲོད་བསྟེན་ལས་ཁུངས་ཀྱི་སྔོན་རྩིས་དང་འབྲེལ་བའི་སྨན་བཅོས་ལྟ་སྐྱོང་གི་ལས་གཞིའི་ཐད་བགྲོ་གླེང་གནང་ཡོད་པ་རེད། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པ་སྔོན་རྩིས་དང་འབྲེལ་བའི་ཚོགས་དུས་དེ་ཟླ་འདི་གི་ཕྱི་ཚེས་21ནས་བཟུང་བཞུགས་སྒར་དུ་མུ་མཐུད་ཚོགས་བཞིན་ཡོད་པ་དང་། དེ་རིང་ཕྱི་ཚེས་28གྲོས་ཚོགས་ཀྱི་ལས་ཉིན་བདུན་པ་ཐོག་ལས་རིམ་ཁག་ཅིག་སོང་ཡོད་པའི་ནང་། གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལྷན་ཁང་གི་སྔོན་རྩིས་རྩིས་འགོ་ཁག་སོ་སོ་དང་འབྲེལ་བའི་ཐད་བགྲོ་གླེང་གནང་ཡོད་པ་དང་། གཞན་ཡང་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཉེ་ཆར་ཕྱི་ཚེས་23ཉིན་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བོད་ཀྱི་སྨན་རྩིས་ཁང་དབུ་བརྙེས་ཏེ་མི་ལོ་100འཁོར་བའི་དུས་དྲན་མཛད་སྒོ་ཐོག་དམིགས་བསལ་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ཏུ་ནད་ཀྱི་སྔོན་འགོག་སོགས་ཀྱི་ཐད་འཕྲོད་བསྟེན་ལས་ཁུངས་ནས་འཐུས་ཤོར་འགྲོ་བཞིན་ཡོད་སྐོར་བཀའ་ནན་ཕེབས་ལུགས་དང་འབྲེལ། སེམས་འཚབ་ཆེན་པོ་གི་སྒོ་ནས་གོ་བསྡུར་རིམ་པ་དང་ལས་འཆར་བཏིང་བཞིན་ཡོད་སྐོར་སོགས་ཡང་གསུངས་སོང་། ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་སྐུ་མདུན་གྱི་བཀའ་སློབ་ཕེབས་པ་འདི་དངོས་གནས་རྩ་ཆེན་པོ་བརྩི་གི་ཡོད། ཁ་སང་ངས་ཞུས་ནང་བཞིན་རེད། ཉི་མ་གཉིས་ངས་ཞུས་ནང་བཞིན་རེད། མན་ངག་ལྟ་བུ་བརྩི་བའི་ཐོག་ནས་ང་ཚོ་འཕྲོད་བསྟེན་ལས་ཁུངས་ནང་ལ་ཡིན་ནའི་ཐེངས་མ་གཉིས་ཚོགས་འདུ་ཚོགས་ཚར་བ་ཡིན། ད་ནང་བཞིན་ཡ། དགའ་ལྡན་ཕོ་བྲང་ལ་སྙན་སེང་ཞུ་ཡ་གི་ང་ཚོ་འདུག་བང་སྒྲིག་གི་ཡོད། དེ་ཡིན་དུས་ང་འདི་གའི་ཐོག་ལ་ང་ཚོ་འཆར་གཞི་རིམ་པ་འདུག་བྱས་བྱས་སྔོན་འགོག་སྒང་ཏན་ཏན་ཤུགས་རྒྱག་ཡ་གི་འཆར་གཞི་འདུག་བང་སྒྲིག་གི་ཡོད། དེ་བཞིན་སྤྱི་འཐུས་གྲོས་ཚོགས་སུ་འཕྲོད་བསྟེན་ལས་ཁུངས་ཀྱི་སྔོན་རྩིས་དང་འབྲེལ་བའི་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་དང་གློ་ནད་སྔོན་འགོག་གི་ལས་གཞི། མ་དང་བྱིས་པའི་འཕྲོད་བསྟེན་སོགས་ལས་གཞི་ཁག་གི་སྐོར་སྤྱི་འཐུས་ཁག་ཅིག་ནས་དོགས་འདྲི་གནང་ལུགས་དང་འབྲེལ་འཕྲོད་བསྟེན་བཀའ་བློན་མཆོག་ནས་ལན་འདེབས་རིམ་པ་གནང་ལུགས་དང་། གཞན་ཡང་དེ་རིང་གྲོས་ཚོགས་ལས་ཉིན་བདུན་པ་གི་ལས་རིམ་ནང་བོད་མིའི་ཆེད་ལས་དང་བླངས་ཞབས་ཞུའི་ལས་འཆར་དང་འབྲེལ་བའི་སྐོར་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ནས་སྐར་རྟགས་ཅན་གྱི་དྲི་བ་ཨང་བཞི་པ་ཅིག་བཏང་གནང་བའི་ཐད་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་དྲིས་ལན་གནང་བའི་ནང་། བོད་མིའི་ཆེད་ལས་དང་བླངས་ཞབས་ཞུའི་ལས་གཞི་དེའི་ནང་ད་བར་མི་གྲངས་55མཉམ་ཞུགས་གནང་ལུགས་དང་སྤྱི་སྒེར་གཉིས་ཀ་ལ་ཕན་ཐོགས་ཆེན་པོ་ཡོང་བཞིན་ཡོད་ལུགས་སོགས་ཡང་གསུངས་སོང་། མིའི་ཁེ་ལས་དང་བླངས་ཞབས་ཞུ་བའི་ལས་འཆར་དེ་ཉིད་ཐོག་མའི་དམིགས་ཡུལ་དང་དགོས་མཁོ་ལྟར་འགྲོ་བཞིན་ཡོད། གཉིས་པ། ཕྱི་ལོ་2012ཕྱི་ཟླ་4པ་ནས་བཟུང་ད་བར་ཕྱི་རྒྱལ་དང་རྒྱ་གར་བལ་ཡུལ་བཅས་ནས་དང་བླངས་ཞབས་ཞུ་བ་གྲངས་55ནས་གོ་སྐབས་བླངས་འདུག་ཅིང་། ད་ལྟ་ཞབས་ཞུ་བྱེད་བཞིན་པ་གྲངས་བཞི་འདུག། དེ་མིན་དེ་རིང་གི་གྲོས་ཚོགས་ལས་ཉིན་བདུན་པ་ཐོག་བོད་མི་མང་སྤྱི་འཐུས་ཟུར་པ་སྟག་འཚེར་དགའ་བ་དབྱངས་སྒྲོན་ལགས་ཁ་སྔོན་ཕྱི་ཟླ་2པ་གི་ཚེས་པ་7ཉིན་འདས་གྲོངས་སོང་ཡོད་ལུགས་ཀྱི་ཡིད་སྐྱོ་ཡི་གནས་ཚུལ་ཐད་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་ཅིག་ཡང་བཞག་གནང་ཡོད་ལུགས་བཅས་ཀྱི་གནས་ཚུལ་གདའ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་གཅོད་བསྟན་འཛིན་དབང་རྒྱལ་དང་པ་པ་བསྟན་འཛིན་དོན་ཡོད་གཉིས་ནས། རྒྱ་ནག་དབུས་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགན་འཛིན་གཞོན་པ་ཟུར་པ་ཀྲུའུ་ཝེ་ཆུན་གྱིས་སྤྲུལ་སྐུའི་ངོས་འཛིན་དཔང་ཡིག་བཙོངས་ཏེ་རྒྱུ་ནོར་འབོར་ཆེན་ལྐོག་ཟ་བྱུང་བའི་ཉེས་མིང་འོག་ཞིབ་བཤེར་བྱེད་བཞིན་པའི་གནས་ཚུལ་ཐོན་འདུག། ཟླ་བ་འདིའི་ཚེས་27ཉིན་ཨ་རིའི་རྒྱ་ཡིག་གི་པོ་ཞུན་གསར་འགྱུར་དྲ་བའི་ཐོག་གནས་ཚུལ་ཐོན་པ་ལྟར་ན། རྒྱ་ནག་དབུས་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགན་འཛིན་གཞོན་པ་ཟུར་པ་ཀྲུའུ་ཝེ་ཆུན་གྱིས་སྤྲུལ་སྐུའི་ངོས་འཛིན་དཔང་ཡིག་བཙོངས་ཏེ་དཔལ་འབྱོར་ཁེ་ཕན་ཆེན་པོ་བླངས་པའི་ཉེས་མིང་འོག་རྒྱ་ནག་དབུས་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གིས་ཞིབ་བཤེར་བྱེད་བཞིན་པ་དང་། ཁོས་ཆོག་མཆན་སྤྲད་པའི་སྤྲུལ་སྐུའི་ཐོབ་ཐང་དཔང་ཡིག་རེ་ལ་རིན་གོང་རྒྱ་སྒོར་ཁྲི་3000ཡིན་པ་མ་ཟད། དེའི་ཁྲོད་ལོ་སྔོན་མའི་ནང་སྐབས་ཤིག་ལ་གླེང་གཞི་ཆེན་པོར་གྱུར་བའི་རྒྱ་ནག་གི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་ཀྲུའུ་ཐེ་དབྱིན་ཡང་ཚུད་ཡོད་འདུག། ཡིན་ན་ཡང་ཚེས་28ཉིན་རྒྱ་ནག་ལྷོ་ཕྱོགས་ཤོག་པའི་ཚགས་པར་ནང་ཀྲུའུ་ཝེ་ཆུན་གྱིས་རྒྱ་ནག་གཞུང་འབྲེལ་གྱི་གོ་ལའི་དུས་བབ་གསར་ཁང་ལ་བརྗོད་པ་ལུང་འདྲེན་བྱས་པའི་ནང་། ཁོར་སྤྲུལ་སྐུའི་ངོས་འཛིན་དཔང་ཡིག་བཙོངས་ཏེ་རྒྱུ་ནོར་ལྐོག་ཟ་བྱས་པ་རེད་ཟེར་བའི་ཉེས་འཛུགས་དེ་ནི་ཁོ་ལ་དམའ་འབེབས་དང་དཀྲོག་གཏམ་ཡིན་པ་མ་ཟད། དེའི་རྒྱབ་ལོགས་ཏུ་སུ་ཡོད་མེད་ཁོས་ཤེས་རྟོགས་མེད་ཅིང་། ཁོར་ཉེས་འཛུགས་དེ་འདྲ་བྱེད་དོན་ནི་ཁོས་ཁ་བྲལ་ཤོག་ཁག་ཏཱ་ལའི་རུ་ཚོགས་ལ་ཡུན་རིང་འཐབ་རྩོད་བྱས་པའི་རྐྱེན་གྱིས་ཡིན་ཚུལ་ཡིད་ཆེས་བྱེད་བཞིན་ཡོད་ཟེར། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་ཡོ་རོབ་བོད་རིགས་གཞོན་ནུའི་ལྷན་ཚོགས་ཐེངས་47པ་འཚོགས་ཡོད་པའི་ཐད་ལ། འདི་ག་རླུང་འཕྲིན་ཁང་གི་སུད་སི་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་གནས་ཚུལ་བཏང་བ་ཞིག་བཀོད་སྒྲིག་བྱས་ཡོད། ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ལྷན་འཛོམས་ཐེངས་47པ་དེ་འདས་པའི་ལས་བསྡོམས་དང་འབྱུང་འགྱུར་གྱི་འཆར་འགོད་ཕན་ཚུན་དགོངས་འཆར་སྤེལ་རེས་ཀྱི་ལམ་ནས་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ཨན་སི་ཏན་ཞེས་པའི་ནང་རྟེན་གཞི་བཟུང་བའི་ཡུ་ཀུན་ཚན་ཏྲུམ་ཞེས་པའི་ཚོགས་ཁང་གི་ནང་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་གོ་སྒྲིག་འོག་སུད་སི་གཙོ་བོར་གྱུར་པའི་འཇར་མན། ཨོ་སི་ཐྲ། ཧོ་ལན། ཧྥ་རན་སི་སོགས་རྒྱལ་ཁབ་ཁག་ནས་ཁྱོན་བསྡོམས་གཞོན་ནུ་མི་གྲངས་100ལྷག་ཙམ་ལྷན་འཛོམས་ཀྱིས་འདས་པའི་ཉམས་མྱོང་གཞི་ལ་བཞག་འབྱུང་འགྱུར་ཕྱག་ལས་གནང་ཕྱོགས་ཀྱི་ཐད་བསམ་གྲོས་ཞིབ་བསྡུར་གནང་སོང་། མཚམས་འདིར་གུས་པ་གསར་འགོད་པས་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ཚོགས་གཙོ་བདེ་ཆེན་ལགས་སུ་བཀའ་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རབ་སྒང་ལགས། ད་ལྟ་བཀའ་འདྲི་ཞུ་ཡས་དེ་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ཚོགས་གཙོ་བསྟན་འཛིན་ བདེ་ཆེན་ལགས་ལ་བཀའ་འདྲི་ཞུ་ཡས་དེ། ང་རང་ཚོ་ད་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ཚོགས་ཆེན་ཐེངས་47པ་ཚོགས་འདུག་ཨ། འདིའི་ནང་ན་ཚོགས་ཆེན་ཚོགས་ནས་ག་རེ་གནང་ཡས་ཡིན་པ། ད་ང་ཚོས་འདི་ལོ་ང་ཚོ་རྒྱུན་ལས་གསར་པ་བདམས་པ་རེད། ད་བྱས་ཙང་ང་ཚོ་གི་རྒྱུན་ལས་ཚོགས་མི་བརྒྱད་ཡོད། ད་ལྟ་ང་ཚོ་འཆར་གཞི་ག་རེ་ཡོད་རེད་ཟེར་ན། ད་གཙོ་བོ་གཅིག་མཉམ་འབྲེལ་རྒྱལ་ཚོགས་ལ་བོད་དོན་ཐོག་ལ་ལས་འགུལ་སྤེལ་ཡ་ཟེར་ནས་གཅིག་ཆགས་ཡོད་རེད། ད་ག་རང་བོད་པའི་རིག་གཞུང་ཡང་ཐོག་ལ་མ་ཉམས་བྱས་ནས་དེའི་ཐོག་ལ་ལས་ཀ་བྱེད་ཡ་རེད། ཨ་ནི་གསུམ་པ་དེ་ཡང་སྔོན་མ་ནི་ད་ག་རང་དམིགས་ཡུལ་ད་ག་རང་རེད། ཡུ་རོབ་བོད་རིགས་གཞོན་ནུའི་བར་ལ་འབྲེལ་བ་བཟོ་ཡ། ཨ་ནི་ཕར་ཚུར་ངོ་ཤེས་པ་བསམ་ཚུལ་ཡང་ཕྱིར་དྲན་བྱེད་ཡ་རེད། ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ལ་ཚོགས་མི་ག་ཚོད་ཡོད་རེད། ཡང་ང་ཚོ་དེང་སང་ཚོགས་མི་400ལྷག་ཙམ། ཐུགས་རྗེ་ཆེ། འགྲིག་གོ་གནང་། ཐུགས་རྗེ་གནང་། བསྟན་རྡོར་ལགས། ད་ལྟ་བཀའ་འདྲི་ཞུ་ཡས་དེ། ང་རང་ཚོ་ད་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ཚོགས་ཆེན་ཐེངས་47པ་དེ་ཕེབས་འདུག་ཨང་། ང་རང་ཚོའི་གཞོན་ནུ་ཚོར་རེ་འདུན་ག་རེ་གནང་གི་ཡོད་པས། མདོར་བསྡུས་ཅིག་དེ་གནང་རོགས་གནང་། ངོ་སྤྲོད་གནང་། ད་ཡུ་རོབ་ཀྱི་གཞོན་ནུ་ཚང་མ་ལ་རེད་བ། ད་ད་རེས་འདིར་ཕེབས་མཁན་དང་འདིར་མ་ཕེབས་མཁན་ཚང་མ་ལ་རེ་འདུན་འདྲ་བོ་དེ་ག་རེ་ཞུ་ཡིན་ལབ་ན། ང་རང་ཚོ་བོད་པའི་གི་འཐབ་རྩོད་ནང་ལོགས་ལ་ད་སོ་སོ་སོ་གི་གང་ཐུབ་ཐུབ་ཀྱི་ལས་འགན་ཞིག་སྒྲུབ་བྱས། ད་ལྟའི་དུས་ཚོད་ལ་ལས་འགུལ་སྤེལ་དགོས་ཀྱི་འདུག་འཐབ་རྩོད་ནང་ལ་མཉམ་ཞུགས་བྱེད་དགོས་ཀྱི་འདུག་ཟེར་བ། དམིགས་བསལ་གྱི་འཐབ་རྩོད་ནང་མཉམ་ཞུགས་བྱེད་ལབ་དུས་ཙམ་པ་ཡིན་གཅིག་མིན་གཅིག་ལས་འགུལ་ཞེ་པོ་ཅིག་གི་རྒྱ་ཆེན་པོ་སྤེལ་དགོས་ཡ་དང་། ཅིག་ག་ཟེར་དགོས་རེད། བློས་བཏང་ཆེན་པོ་བྱེད་དགོས་ཡ་ལ་སོགས་པ་འདི་འདྲས་གང་ཡང་ཟེར་དགོས་མ་རེད། ཆུང་ཙག་ནས་འགོ་བཙུགས་བྱས། ཨ་ནི་སོ་སོ་སོའི་གི་ས་གནས་ནང་ལོགས་ལ་ལས་འགུལ་ཆུང་ཆུང་གི་རིགས་ག་རེ་སྤེལ་ཐུབ་ཀྱི་འདུག་བས་རེད་བ། གོ་རྟོགས་སྤེལ་ཡས་ཀྱི་ལས་འགུལ་ཅིག་ཡིན་ནའི་འདྲ། གནོན་ཤུགས་སྤྲད་ཡས་ཀྱི་ལས་འགུལ་ཅིག་ཡིན་ནའི་འདྲ། ཡང་མིན་ན་ཞུ་གཏུག་བྱེད་ཡས་ཀྱི་ལས་འགུལ་རེད་བ། ས་གནས་ས་གནས་ཀྱི་གཞུང་ལ་འབྲེལ་བ་ཡོད་པའི་ཞུ་གཏུག་བྱེད། ཡང་མིན་ན་རྒྱ་ནག་གི་སྲིད་གཞུང་གི་གཞུང་ཚབ་ཡོད་རེད་བ། དེ་གའི་གྲངས་ལ་ངོ་རྒོལ་བྱེད་ཡས་ལས་འགུལ་དེ་འདྲ་ག་རེ་ཡིན་པ་ཡིན་ན། སོ་སོ་སོའི་གི་དམིགས་ས་ཅིག་དང་ལྡིར་ས་ཅིག་བྱས། དུས་ཚོད་དེ་འདྲ་ཅིག་ཚད་བྱས། ལས་འགུལ་ཆུང་ཆུང་ནས་འགོ་བཙུགས་བྱས། ཡིན་གཅིག་མིན་གཅིག་སྤེལ་ཡས་ཀྱི་ལས་ཀ་ཅིག་འགོ་བཙུགས་རོགས་བྱེད། ཨ་ནི་འདི་ནང་ལ་མཉམ་ཞུགས་བྱེད་རོགས་བྱེད་ཅེས་འབོད་སྐུལ་གཙོ་བོ་དེ་ཡིན། ང་རང་ཚོ་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་ཆེན་ནང་མཉམ་ཞུགས་གནང་ཡོད་ཙང་། གཞོན་ནུའི་ཐོག་ལ་གཟིགས་ཚུལ་ག་རེ་ཡོད། ད་ཡུ་རོབ་ཀྱི་གཞོན་ནུ་ལབ་དུས་ཙམ་པ་ལ་ག་དུས་ཡིན་ནའི་ལས་འགུལ་དངོས་གནས་མང་ཐག་ཆོད་སྤེལ་བསྡད་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་དམིགས་བསལ་གྱི་ལས་འགུལ་ནང་ལོགས་ནས་ཁ་ཤས་ཅིག་ག་ཟེར་དགོས་རེད། ལས་འགུལ་གསར་གཏོད་ཅན་གྱི་ལས་འགུལ་འདྲ་བོ་དེ་འདྲ་དང་རེད་བ། ཨ་ནི་བོད་དོན་ལ་དངོས་གནས་དྲང་གནས་གོ་རྟོགས་དང་། བོད་དོན་སྒང་ལ་ཅིག་རྒྱལ་སྤྱིའི་གི་དོ་སྣང་བྱེད་ཡས་ལ་ཕན་ཐོགས་ཡས། ལྷག་པར་དུ་སྡིངས་ཆ་གི་ཐོག་ནས་བསམ་བློ་བཏང་བ་ཡིན་ན། ཡུ་རོབ་དེ་སྡིངས་ཆ་ཡག་པོ་ཞིག་རེད་བ། དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་དེ་ཁ་མདུན་ཁོ་ར་ཡོད་རེད། བྱས་དེ་འདྲ་ཡིན་དུས་སྡིངས་ཆ་ཡག་པོ་དེ་གས་དེ་བེད་སྤྱོད་བཏང་ཡས་ལ་ད་ལྟ་བར་དུ་ཡུ་རོབ་གཞོན་ནུ་གི་ལས་འགུལ་མང་ཐག་ཆོད་ཅིག་སྤེལ་ཡོད་རེད། ཨ་ནི་འདི་ཚང་མ་ལ་ང་དཔེ་མ་སྲིད་པའི་ནམ་རྒྱུན་ནས་བསྔགས་བརྗོད་དང་དགའ་པོ་བྱེད་བསྡད་ཀྱི་ཡོད་ཞུ་ཡིན། བདེ་ཆེན་འགྲིག་གོ་གནང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཡོ་རོབ་བོད་རིགས་གཞོན་ནུའི་ལྷན་འཛོམས་ཐེངས་47པ་གནང་སའི་ཚོགས་ཁང་དེའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞོན་ནུའི་ཐའེ་ཝན་གོ་མིན་ཏང་ཚོགས་པའི་ཚོགས་གཙོར་ལྕམ་དབང་ཕྱུག་ཀྲུའུ་འདེམས་ཐོན་བྱུང་བ་དེ་ཚོགས་པ་དེའི་ལོ་རྒྱུས་ཁྲོད་བུད་མེད་ཀྱི་ཚོགས་གཙོ་ཐོག་མ་དེ་ཆགས་ཡོད་པའི་ཐད་ལ། སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་བཀོད་སྒྲིག་བྱས་ཡོད། སྤྱི་ཟླ་3པའི་ཚེས་26ཉིན། ཐའེ་ཝན་གོ་མིན་ཏང་ཚོགས་པའི་ཚོགས་གཙོའི་འོས་བསྡུ་མཇུག་བསྒྲིལ་བ་དང་། འོས་འདེམས་ཁྲོད་ལྕམ་དབང་ཕྱུག་ཀྲུའུ་ལ་འོས་ཤོག་178,829ཐོབ་ནས། བརྒྱ་ཆའི་57ཟིན་ཡོད་པས། གོ་མིན་ཏང་ཚོགས་པའི་ལོ་རྒྱུས་སྟེང་བུད་མེད་ཀྱི་ཚོགས་གཙོ་ཐོག་མ་རུ་གྱུར་བ་རེད། ཁོང་མོའི་འགྲན་ཡ་སྟེ་ད་ལྟའི་ཚོགས་གཙོའི་ལས་ཚབ་ལྕམ་དབང་མིང་ཧུའེ་ལ་འོས་ཤོག་46342ཐོབ་ནས། བརྒྱ་ཆའི་33ཟིན་ཡོད་པ་རེད། ལྕམ་དབང་ཕྱུག་ཀྲུའུ་ལགས་ཀྱིས་ཕྱི་ཚེས་26གི་དགོང་མོར་བདམས་ཐོན་གཏམ་བཤད་གནང་ཡོད་པ་དང་། ཁོང་མོས་རྒྱ་ཆེ་བའི་ཚོགས་མི་ཚོས་ཡིད་ཆེས་བྱས་པར་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་ཁུར་བོ་ལྗིད་མོ་ཞིག་ལས་དགའ་རྒྱུ་ཞིག་མི་འདུག་ཉི་མ་གཅིག་གི་ངལ་གསོ་ལས་མེད་ཅེས་ཚོར་བའི་གཏམ་བཤད་ཡང་གནང་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གུང་ཁྲན་ཏང་ཚོགས་པའི་ཚོགས་གཙོའི་ངོ་བོས་ལྕམ་དབང་ཕྱུག་ཀྲུའུ་གོ་མིན་ཏང་ཚོགས་པའི་ཚོགས་གཙོ་བདམས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཀྱི་ཤིས་བརྗོད་གློག་འཕྲིན་ཕུལ་ནས། གུང་ཁྲན་ཏང་དང་གོ་མིན་ཏང་ཚོགས་པ་གཉིས་ཀྱིས་མུ་མཐུད་ནས་92ལོའི་ཐུན་མོང་གྲོས་མཐུན་རྒྱུན་འཁྱོངས་དང་། ཐའེ་ཝན་རང་བཙན་ལ་ངོ་རྒོལ། ཕན་ཚུན་ཡིད་ཆེས་རྨང་གཞི་ཇེ་བརྟན་དུ་བཏང་ནས། ཐུན་མོང་གིས་མཚོ་འགག་བདེ་འཇགས་དང་བརྟན་ལྷིང་ལ་སྲུང་སྐྱོབ་བྱེད་དགོས་ཞེས་བཀོད་འདུག་གོ་མིན་ཏང་ཚོགས་པ་ད་ལོའི་ཕྱི་ཟླ་དང་པོའི་ནང་སྤེལ་བའི་ཐའེ་ཝན་གྱི་སྲིད་འཛིན་འོས་བསྡུའི་ཁྲོད་ཕམ་ཁ་ཉོས་རྗེས། གོ་མིན་ཏང་ཚོགས་པའི་ཚོགས་གཙོ་ཀྲུའུ་ལི་ལུན་གྱིས་ཚོགས་གཙོའི་གོ་གནས་ནས་དགོངས་པ་ཞུས་པ་རེད། ལྕམ་དབང་ཕྱུག་ཀྲུའུ་ཡིས་འདས་པའི་ལོ་40འི་རིང་ཆབ་སྲིད་ཀྱི་ཕྱག་ལས་གནང་ཡོད་པ་རེད། རྣམ་པ་ཚོ། དེ་རིང་གི་གསར་འགྱུར་དང་ས་གནས་ཀྱི་ལས་རིམ་ཁག་ཞུས་ཚར་བ་ཡིན། ད་གཞུག་ནས་དཔྱད་གླེང་གི་ལས་རིམ་དེ་འགོ་འཛུགས་གནང་གི་རེད། དེ་རིང་གི་ལེ་ཚན་དེའི་ནང་དུ་ཨ་མི་རི་ཀའི་ཝེ་སི་ཁོན་སིན་མངའ་སྡེའི་མེ་ཌི་སན་གྲོང་ཁྱེར་ནང་ཡོད་པའི་Deer Park་ཞེས་པའི་ཆོས་ཚོགས་ཀྱི་སྐོར་ལ། ཆོས་ཚོགས་དེའི་དགེ་བཤེས་བསྟན་འཛིན་རྡོ་རྗེ་ལགས་དང་མཉམ་དུ་འདི་གའི་གསར་འགོད་པ་བློ་བཟང་ཆོས་འཕེལ་ལགས་ཀྱིས་གླེང་མོལ་བྱས་པར་གསན་གཟིགས་གནང་རོགས་ཞུ། གཟིགས་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་རིང་ལ་ང་ཚོ་ད་ལྟ་ཝི་སི་ཀོན་སིན་གྱི་གྲོང་ཁྱེར་མེ་ཌི་སིན་ནང་ཡོད་པའི་གི་ཌི་ཡར་པཱརྐ་ཟེར་བའི་དགོན་པ་ནང་ལ་ད་ལྟ་ང་ཚོ་གི་ད་ལྟ་དགེ་བཤེས་བསྟན་འཛིན་རྡོ་རྗེ་ལགས་སུ་ལ་བཅར་འདྲི་ཞུས་ནས་གི་དགོན་པ་དེའི་གི་ལོ་རྒྱུས་དང་ག་དུས་བརྒྱབ་ཡོད་མེད་དང་དགོན་པ་དེའི་གི་ས་གནས་གི་མི་མང་ལ་ཕན་ཐོགས་ག་འདྲ་ཅིག་སྒྲུབ་ཐུབ་གི་ཡོད་མེད་སོགས་ཀྱི་གི་སྐོར་ལ་བཅར་འདྲི་ཞུས་ནས་གི་རྣམ་པ་ཚོ་ལ་ཞུ་གི་ཡིན། ཨ་ནི་དགེ་བཤེས་བསྟན་འཛིན་རྡོ་རྗེ་ལགས། ད་ལྟ་དེ་ན་ལ་ཅིག་གི་ཆོས་གོས་གནང་གི་ཡོད་པ་འདྲ། ཨ་ནི་ཁྱེད་ད་ལྟ་ཅིག་གི་2008ལ་ནས་དེ་འདྲ་ལ་ཕེབས་ཡོད་པ་འདྲ། ཨ་ནི་ཁྱེད་ཀྱི་ད་ལྟ་དགོན་པ་འདི་ག་དུས་ནས་བརྒྱབ་ཡོད་མེད་སོགས་ཀྱི་དང་པོའི་ངོ་སྤྲོད་ཅིག་གནང་རོགས་བྱེད་དང་། དགོན་བདག་འདི་དང་པོའི་རྒྱག་མཁན་སུ་ཡིན་མིན་སོགས་ཀྱི་སྐོར་ལ། ལགས་སོ། བཀྲ་ཤིས་བདེ་ལེགས། ད་འདི་དགོན་པ་རྒྱག་ཡས་འདི་ད་ལྟ་འདི་ལྷ་ཁང་འདི་འགོ་བཙུགས་ཡས་འདི་2006ནས་འགོ་བཙུགས་པ་རེད། 2006ནས་འགོ་བཙུགས་ནས་2008ལ་ཨ་ནི་ཆ་ཚང་གྲུབ་བྱས་བྱས་ཨ་ནི་འདིའི་ནང་ལ་ཟེར་ན་འདི་དེའི་སྐབས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བྱས་ཏེ་རྟེན་འབྲེལ་མཛད་སྒོ་གནང་། ཨ་ནི་དེའི་སྐབས་དེ་དང་བསྟུན་ནས་ག་རེ་ཟ་བྱང་ཨ་རི་མང་ཚོགས་ཀྱིས་བརྟན་བཞུགས་རྒྱག་བྱས། འོ་ད་2008ཀྱི་ལོ་དེ་འདུག་སེ་བྱས་བྱས་དུས་གནང་བ་རེད། ཨ་ནི་བྱས་ཙང་འདི་ལྷ་ཁང་འདི་གི་ད་ནང་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དུས་རྒྱུན་དུ་ཨ་ནི་ནང་ཆོས་ངོ་སྤྲོད་བྱེད་ཡས་དང་། ད་ནང་བཞིན་གྱི་ང་རང་ཚོ་ས་གནས་མི་མང་ཚོ་འདིའི་ནང་ལ་མཉམ་འཛོམས་གནང་ཡས། དུས་རྟག་ཏུ་ད་ཞལ་འདོན་གནང་ཡས་རེད། ད་ག་ནང་བཞིན་གྱི་འཁྲུངས་སྐར་དུས་ཆེན་ཚོགས་ཡས་རེད། ལོ་གསར་གྱི་མཛད་སྒོ་རེད། འོ་ད་དུས་དེ་མཛད་ཆེན་རིགས་དེ་ག་ག་འདིའི་ནང་དེ་མི་མང་གང་ག་མཉམ་ཞུགས་གནང་བྱས་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་ས་གནས་ཀྱི་མི་མང་ཚོ་ལ་དུས་རྒྱུན་དུ་ནང་ཆོས་ཀྱི་ཐོག་ནས་ངོ་སྤྲོད་བྱས་དུས་སྒང་ལ་ད་གང་ག་གི་པའི་སེམས་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་དང་། དུས་རྒྱུན་དུ་ད་མང་རུ་མང་རུ་འགྲོ་ཡས་ཅིག་ཁོ་རང་ཚོ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ལགས་སོ་ལགས་སོ། ཨ་ནི་ད་ལྟ་དགོན་པ་དེ་དང་པོ་ཐོག་མ་ལ་ད་ལྟ་དགོན་པ་དེ་གཅིག་གི་ས་རྒྱག་གནང་མཁན་དེ་སུ་རེད་ལགས། འདིའི་ས་ཆོག་གནང་མཁན་འདི་ཕལ་ཆེར་དེའི་སྐབས་དེ་བླ་མ་དགེ་བཤེས་དེ་འདྲ་སེ་ར་དང་དེ་ཚོ་ནས་ཚུར་ཆིབས་བསྒྱུར་གནང་བྱས་ཁོ་རང་ཚོས་གནང་བ་ཅིག་རེད། ཨོ་ལགས་སོ་ལགས་སོ་ལགས་སོ། ཨ་ནི་ཆོས་ཚོགས་དེ་ད་ལྟ་དགེ་བཤེས་བཟོད་པ་ལགས་ཀྱི་ཆོས་ཚོགས་ཟེར་གི་དེ་འདྲ་ཅིག་ཡོངས་གྲགས་འདྲ་ཅིག་རེད་འདྲ། དེ་ག་འདྲ་འདྲ་ཅིག་མིང་ཐོགས་པ་རེད། འོ་ད་འདི་ག་རེ་ཟེར་ན་དགེ་བཤེས་བཟོད་པ་ལགས་དེ་སྤྱིར་བཏང་1962ལ་གོང་ས་སྐྱབས་མགོན་ཆེན་པོའི་གི་བཀའ་སློབ་བཀའ་དགོངས་ནང་བཞིན་བྱས། ཕ་གི་ནིའུ་ཇར་སི་ལ་སོག་པོའི་དགོན་པ་ཅིག་ལ་ཆིབས་བསྒྱུར་བཏང་གནང་རེད། འདི་ནས་འདིའི་ནང་ལ་ལོ་འགའ་རོགས་ཅིག་བཞུགས་བྱས། འདི་ནས་ཚུར་ས་དེ་ལ་ཚུར་སྤོས་གནང་བྱས། འདིའི་ཆོས་ཚོགས་ཆུང་ཆུང་ཅིག་ཁོ་རང་གིས་བཙུགས་གནང་བྱས། ཕྱི་རྒྱལ་མི་མང་ཚོ་ལ་ད་ནང་ཆོས་ངོ་སྤྲོད་གནང་ཡ་བྱས། དེའི་སྐབས་དེ་ཁོ་རང་ཁང་པ་ཆུང་ཆུང་ཅིག་ལ་དེ་སུ་ཐོག་མར་འགོ་བཙུགས་གནང་འདུག་བ། ད་དེ་ནས་རིམ་པས་དྲག་རུ་དྲག་རུ་ཕྱིན། རྒྱབ་ལོགས་དེ་ལྷ་ཁང་ཆུང་ཆུང་ཅིག་ཡོད་རེད། ཡང་འདི་གསར་པ་བསྐྱོན་བྱས། དེའི་ནང་ལ་1981ལོ་ལ་ཕྱི་རྒྱལ་ལ་དུས་འཁོར་དབང་ཆེན་ཐོག་མར་གནང་ཡས་དེ་འོ་དེ་དེ་གནང་བ་རེད། འོ་དེའི་སྐབས་དེ་ལ་ཕལ་ཆེར་དེ་དུས་འཁོར་ལྷ་ཁང་ཆུང་ཆུང་ཅིག་ཡོད་རེད། འོ་དེའི་ནང་དེ་གནང་བ་རེད། དེའི་སྐབས་དེ་དུས་ལ་མི་1000ཙམ་མ་གཞི་དེ་དུས་ནང་པ་ཞེ་དྲག་ཤུགས་ཆེན་པོ་ཆགས་ཡོད་མ་རེད། 1981ལོ་ལ་རེད། ད་དེ་ནས་རྗེས་ནས་ད་མི་མང་ཚོ་ཡང་ཆོས་ལ་དོ་སྣང་འདྲ་བོ་ཤུགས་ཆེ་རུ་ཕྱིན། དཔལ་འབྱོར་གནས་སྟངས་དེ་ཡང་རོགས་པ་བྱེད་མཁན་འདྲ་བོ་དེ་དྲག་རུ་ཕྱིན་བྱས། ཨ་ནི་འདི་འགོ་བཙུགས་གནང་བྱས། ད་2008ལ་ལེགས་པར་གྲུབ་བྱས། འོ་ད་དགེ་བཤེས་བཟོད་པ་གི་ཆོས་ཚོགས་ཟེར་མིང་ཐོགས་ཡ་དེ་ཐོག་མ་ནས་འགན་འཁུར་བྱས་ཕྱག་ལས་གནང་མཁན་དེ་རྒན་ཁོ་རང་སོང་ཙང་། འོ་ད་དགེ་བཤེས་བཟོད་པ་ལགས་ཀྱི་ཆོས་ཚོགས་ཟེར་མིང་ཐོགས་ཡ་དེ་འདུག་སེ་ཐོགས་པ་རེད། ལགས་སོ་ལགས་སོ། ཨ་ནི་དགོན་པ་གི་ད་ལྟ་དེ་ནང་ལ་ཁྱེད་ད་ཆོས་གོས་ཡིན་ཚར་དུས་ཙམ་པ་དུ་རྒྱུན་ལྡན་གི་དེ་ནང་ལ་ཁྱེད་རྣམ་པ་ཚོ་གི་ཕྱག་ལས་གཙོ་བོ་འདྲ་ག་རེ་ག་རེ་གནང་འདུག་གོ་ལགས། ད་རྒྱུན་ལྡན་ཟེར་འདི་ཁྱད་མཚར་ཞེ་པོ་ཅིག་འདུག་མི་ང་ཐོག་མ་འདིར་སླེབས་དུས་སྒང་ལ་དཔེར་ན་ཡུ་རོབ་ཕ་ནས་ཕར་ཡིན་ན་གསུང་ཆོས་ཉི་མ་གཅིག་ཐེངས་གཅིག་གཉིས་ག་རེ་ཡིན་ན་ཚོགས་ཐུན་རེ་རེ་ལ་པད་ཤག་མེད་པ་ཡོད་མ་རེད་ལ། ག་རེ་ཟེར་ན་ཁོ་ཆོས་ཚོགས་ཀྱི་འགྲོ་གྲོན་བཏང་ཡས་ཀྱི་མཐུན་རྐྱེན་ཅིག་དགོས་རེད་བ། དེར་སླེབས་དུས་སྒང་ལ་ཁྱོན་ནས་མི་འདུག་གང་ག་ཅིག་རེ་རིན་མེད་རེད་ལ། བྱས་ཙང་ང་ཡི་སེམས་ལ་ག་རེ་རེ་ཅིག་ཁུངས་འཁྱོལ་དགོས་ན་བསམ་བསམ་གྱི་སེམས་ནང་འདི་འདྲ་བྱས་སོང་། འདི་མི་ད་རིན་མེད་སོང་དུས་སྒང་ལ་ཁོ་རང་ཚོའི་བློས་བླངས་ཀྱི་ཞལ་འདེབས་ཕུལ་བྱས་འདུག་ཟེར་མོ་ཅིག་དེ་དཔལ་འབྱོར་བསྡུ་སྒྲུབ་བྱས་ནས་ཚོང་ལས་འདྲ་བོ་འདི་འདྲ་ག་གེ་ཡོད་མ་རེད། ད་སྦྱིན་བདག་ཁག་གིས་མ་ནི་མ་དཔལ་འབྱོར་ཆེ་ཆུང་གིས་མ་ནི་མ་ཞལ་འདེབས་ཕུལ་བྱས་འོ་འདུག་རྐྱང་རྐྱང་ཅིག་རེད་བསྡད་ཡོད་རེད། ལགས་སོ་ལགས་སོ། ཨ་ནི་ད་ལྟ་ཁྱེད་ཀྱི་ད་ལྟ་ཅིག་གི་མི་མང་ཧང་དུ་དེ་ན་ཡ་ལ་ཕེབས་ཡ་གི་ཅིག་གི་ཆོས་གནང་ཡ་འདི་དོ་གསུང་ཆོས་འདི་དོ་ད་ཅིག་གི་ག་འདྲ་ཅིག་གི་འདི་ཅིག་ཟེར་ད་ཚེས་བཟང་དུས་བཟང་དེ་འདྲ་ཚོགས་ས་སོགས་ཅིག་གི་དེ་འདྲ་གནང་གི་ཡོད་རེད་ཅིག་ཟེར་གསུང་གི་འདུག་ཨ་ནི་ད་ལྟ་ས་གནས་གི་བོད་མི་ཧང་དུ་འདི་དོ་དགོན་པ་ནས་བར་རུ་འདི་ལ་འདི་དང་མ་ཚད་ལས་གི་ད་ལྟ་ཆོས་དང་རིག་གཞུང་གི་ཐོག་ལ་འབྲེལ་བ་འདྲ་ག་འདྲ་འདྲ་ཅིག་ཡོད། ད་ང་རང་ཚོ་མི་མང་གི་ངོས་ནས་ད་སྤྱིར་བཏང་རིགས་གཅིག་ནི་ད་ལོ་གཞོན་པ་ཡིན་ན་ཡང་ཆོས་ལ་དོ་སྣང་འདྲ་བོ་ཞེ་དྲག་ཡག་པོ་འདུག་དུས་རྒྱུན་དུ་དོ་བ་ཅིག་ཁྲིད་ཆེན་གསུང་ཆོས་འདྲ་བོ་ག་ཚོད་ཡིན་ན་བླ་མ་དགེ་བཤེས་སུ་ཕེབས་ན་ཡང་དོ་སྣང་ཡོད་དེ། སྤྱི་བྱིངས་དེ་ནི་དེ་ག་ཙམ་གྱི་འདི་ཡོད་མ་རེད། ད་ཁག་ནི་ཁག་མི་འདུག་ག་རེ་ཟེར་ན་ཁོང་ཚོ་ལས་ལ་བསྟུན་དགོས་རེད་བ། ཨ་རི་འདི་ལ་ལས་ཀ་འདི་ལ་གུང་སེང་མེད་པ་བྱས་དཀའ་ལས་ཁག་པོ་ཞེ་པོ་ཅིག་འདི་བྱས་དུས་སྒང་ལ་ཨ་ནི་དུས་རྒྱུན་དུ་ནང་ཆོས་ངོ་སྤྲོད་བྱེད་ཡས་རེད། ད་ག་ནང་བཞིན་བྱེད་ཡས་ལ་ ཏོག་ཙམ་དཀའ་ངལ་འདྲ་བོ་ཞིག་དུས་ཚོད་ཀྱི་ཐོག་ནས་དཀའ་ངལ་ཡོད་པའི་བཟོ་འདྲ་ཞིག་འདུག་ལགས་སོ་ལགས་སོ། ཨ་ནི་ས་གནས་ཀྱི་མི་མང་ལ་ཅན་ད་དགོན་པའི་གི་ཐོག་ནས་མ་ཁོ་ཚོ་ལ་ཅིག་གི་ཆོས་ཀྱི་དང་བླངས་ཀྱི་ཐོག་ནས་གནང་ཡ་སོགས་དོ་ནི་ཡང་མིན་ན་ཁོ་ཚོ་ལ་ཅིག་གི་ག་རེ་ཟེར་རེད། རང་ཚོ་རིག་གཞུང་འདི་དང་དེ་འདྲ་གི་མ་ཕན་ཐོགས་འདྲ་ག་རེ་སྒྲུབ་ཐུབ་ཀྱི་ཡོད་རེད། ད་འདི་གཙོ་བོ་འདི་རེད། ད་ག་རེ་ཞུ་དགོས་རེད། ང་རང་ཚོ་གི་ནས་འདུག་བ་ད་སྨྱུང་གནས་འཚོགས་ཡ་ཟེར་འགྲོ་བ་ད་དེ་འདྲས་ད་དེ་འདྲས་ཀྱི་ཐོག་ལ་གོ་སྒྲིག་བྱེད་ཡ་དེ་ཚོ་གང་ག་ཆོས་ཚོགས་ཀྱིས་བྱས་བྱས་དེ་ནི་མི་མང་ལ་མར་ལན་རྒྱག་ཡ་དང་ད་ག་ཚོད་ཕེབས་ཐུབ་ཐུབ་ཡིན་ན་དེ་ཚང་མ་ཕེབས་རོགས་གནང་ཟེར་ད་གན་གྲ་སྒྲིག་བྱེད་ཡ་དེ་ཚོ་གང་ག་ཆོས་དགོན་པས་བྱས་བྱས་འདུག་སེ་བྱས་བསྡད་ཀྱི་ཡོད་རེད། དེ་སོང་ཙང་བར་ལམ་ལ་ཏོག་ཙམ་ཡར་རྒྱས་འགྲོ་ཞེ་དྲག་ཕྱིན་སོང་། ང་ཐོག་མར་སླེབས་དུས་སྒང་ལ་སྨྱུང་གནས་ལ་ཕེབས་མཁན་དེ་ཚོ་ཉུང་ཉུང་ཞེ་དྲག་རེད། ཤུགས་ཆེ་ཕྱི་རྒྱལ་མི་རེད། ཨེ་ནས་ངས་འབོད་སྐུལ་འདྲ་ཞུས་བྱས་རིམ་པས་རིམ་པས་ཡར་རྒྱས་འགྲོ་ཞེ་དྲག་ཕྱིན་སོང་། ད་ད་ལྟ་ཡག་པོ་ཡོད། ཨ་ནི་ཆོས་ཚོགས་ལ་ད་ལྟ་ཅིག་གི་ད་ལྟ་ལ་ཚོགས་མི་ག་ཚོད་ཅིག་ཡོད་རེད་ལགས། ཚོགས་མི་ད་ལྟ་སྤྱི་བཏང་ཕྱི་རྒྱལ་གྱི་འདི་ག་རེ་ཁོང་ཚོ་ཅིག་ལབ་ཀྱི་འདུག་ཁོ་རང་ཚོགས་པའི་ནང་ལ་ཡར་འཛུལ་ཡས་རོ་ཞིག་འོ་འདི་40 50་ཅིག་ཡོད་རེད། ད་གསུང་ཆོས་བྱེད་དུས་སྒང་ལ་ད་འདི་ཚོགས་མི་ཡིན་མིན་མེད་ད་ག་ས་ག་ནས་མང་པོ་ཡོང་གི་རེད་བ་ལ་ཏན་ཏན་ཡོད་ཀྱི་ཡོད་མ་རེད། ཨ་ནི་ས་གནས་ཀྱི་ད་ལྟ་དེ་ནི་གྲོང་ཁྱེར་སྤྱི་ཁྱབ་འདི་ད་དཔེ་མི་སྲིད་ཀྱི་ཅིག་གི་འདི་ཅིག་གི་ནང་ཆོས་ལ་དོ་སྣང་བྱེད་མཁན་འདྲ་འདུག་ད་འདི་ཅིག་གི་དགེ་བཤེས་བཟོད་པ་ལགས་ཁོང་འདི་དང་འབྲེལ་བ་ཡོད་མཁན་ཅིག་རེད་འདུག་ཨ་ལ། དེ་འདྲ་ཡིན་དུས་བསམ་པོ་འདི་ལ་ཨ་མི་རི་ཀ་གི་ས་གནས་གཞུང་ལ་རང་ཚོ་དགོན་པ་ཡི་གི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་གི་འདི་ཅིག་གི་ཁོ་སྟོན་ཡ་འདི་དང་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་བྱེད་ཡ་སོགས་ཅིག་ལ་ཁྱེད་རྣམ་པ་ཚོ་གིས་ག་རེ་གནང་གི་ཡོད་རེད་ལགས། ད་གཞུང་རང་ལ་དམིགས་བསལ་གྱི་འདི་འདྲའི་གི་ད་ང་ཚོས་ཆོས་ཕྱོགས་ཀྱི་ཐོག་ནས་འདི་དམིགས་བསལ་ཟེར་མཁན་ཡོད་མ་རེད། ད་ཡིན་ན་ཅི་ན་ས་གནས་ས་ཐོག་ལ་ད་ཁོ་རང་ཚོའི་ཨ་རིའི་མི་མང་ཡིན་ན་རེད། སུ་ཕྱི་རྒྱལ་སུ་དང་སུ་ཡིན་ན་རེད། ད་ནང་ཆོས་ཀྱི་ཐོག་ནས་ཕར་སློབ་གསོ་རྒྱག་ཡ་ལ་སོགས་པ་དེ་འདྲའི་གི་ཐོག་ནས་འདི་མ་གཏོགས་ཅིག་དམིགས་བསལ་གཞུང་དང་ཡང་དེ་འབྲེལ་བ་བྱས་བྱས་དེ་འདྲའི་དམིགས་བསལ་མཁན་ཡོད་མ་རེད། ལོ་བརྒྱད་དེའི་ནང་ལ་ད་ཅིག་གི་དགོན་པའི་དེ་ནང་སླེབས་ཚར་དུས་དཀའ་ངལ་ཆེ་ཤོས་འདྲ་དེ་ག་རེ་འདྲ་བྱུང་། ད་དགོན་པའི་ནང་ལ་དཀའ་ངལ་ཆེ་ཤོས་འདྲ་བོ་དེ་ད་གཙོ་ཆེ་ཤོས་དེ་ག་རེ་ཞུ་དགོས་རེད་ཟེར་ན། ང་རང་ཚོ་ནང་པ་སོང་ཙང་ནང་ཆོས་དེ་ཕར་ཁྱབ་སྤེལ་བྱེད་ཡས་དེ་སོང་ཙང་དེ་འདྲའི་གི་ཐོག་ལ་ད་ང་རང་ཚོ་བོད་མི་ཡིན་པའི་ཆ་བྱས་ནས་དེ་དེའི་ཐོག་ལ་མཉམ་ཞུགས་བྱེད་ཡས་དེ་ག་རེ་ཟེར་དགོས་རེད། ད་མི་འབོར་གྱི་ཆ་ནས་ཉུང་ཉུང་འདྲ་བོ་ཅིག་ད་འདི་ངས་ག་ཚོད་རྒྱ་ཆེན་པོ་ཡོང་ཡས་ཅིག་ཐབས་ལམ་འདྲ་བོ་བྱེད་ཀྱི་འདུག་འབད་རྩོལ་ཞེ་དྲག་བྱེད་ཀྱི་ཡོད་དེ། ད་འདི་ད་ལྟ་ཞེ་དྲག་ཤུགས་ཆེན་པོ་ཅིག་ཆགས་མ་འདུག་འདི་དཀའ་ངལ་ཆེ་ཤོས་ཅིག་འདུག་ད་བོད་མི་ནང་ལ་ད་ལྟ་ཅིག་ཆེ་འབྲིང་ཆུང་གསུམ་ཚང་མ་འདི་ཡོད་རེད། བོད་ཀྱི་ནང་ཆོས་ལོ་ལ་ད་ལྟ་དཔེ་འདྲ་ཆུང་བ་ཧང་འདི་ནང་ལ་ད་ལྟ་དོ་སྣང་བྱེད་མཁན་འདི་ག་ཚོད་ཙམ་ཅིག་འདུག་ཆེ་བ་ཧང་འདི་ད་ཅིག་རང་བཞིན་ནི་ཕ་མའི་ཕ་མ་གི་ད་ལྟ་བཞག་རྩི་འདྲ་འདི་ཟེར་གི་མ་རེད། བག་ཆགས་འདི་བསྡད་དེ་ཡོད་རེད་བ་ལ། ད་དུ་བ་ལ་སྐྱེས་པ་འདི་ཚོ་ད་ལྟ་དཀའ་ལས་ཁག་པོ་རེ་ཅིག་འདུག་ད་ག་རེ་ཟེར་ན། ཆུ་ཚོད་24་འདི་དུས་ཚོད་མང་ང་དེ་སློབ་གྲྭའི་ནང་ལ་ཨ་རིའི་སློབ་གྲྭའི་ནང་ལ་ཨ་རི་མི་མཉམ་དུ་ལ་འབྲེལ་བ་བྱས་བྱས་བསྡད་བསྡད་ཡོད་རེད་བ། ད་ནང་ལ་ཡོང་ན་ནི་དུས་ཚོད་ཐུང་ཐུང་ཅིག་ཕ་མ་དང་མཉམ་དུ་འབྲེལ་བ་ཞེ་དྲག་བྱེད་མེད་བསྡད་པའི་བཟོ་འདྲ་ཅིག་ཨ་ནི་གཟའ་སྤེན་པའི་ཉིན་དེ་སློབ་གྲྭ་ཅིག་ཚུགས་ཀྱི་ཡོད་རེད། དེ་ནི་ཆུ་ཚོད་2་ཙམ་ཅིག་རེད། བདུན་ཕྲག་གཅིག་ལ་ཆུ་ཚོད་2་ཙམ་ཅིག་གི་ཐོག་ལ་ཨ་ནི་བོད་སྐད་དང་ཅིག་སློབ་སྦྱོང་ཅིག་སྤྲད་དུས་ཀུན་ཤུགས་རྐྱེན་ཞེ་པོ་ཞེ་པོ་ཅིག་ཐེབས་ཡས་དཀའ་ལས་ཁག་པོ་ཡོད་པའི་བཟོ་འདྲ་ཅིག་མཐོང་གི་འདུག་ཨ་ནི་ནང་ཆོས་ལ་གཅིག་གི་དགེ་བཤེས་ལགས་རྣམ་པ་ཚོ་གི་ད་ལྟ་གསུང་ཆོས་ཀྱི་ནང་དུས་བཟང་པོ་འདི་ལ་ཕར་གཅིག་གི་རྒྱུན་རིང་པོ་གཅིག་གི་མི་སྒེར་ལ་ཞེ་དྲག་གཅིག་གི་གོ་མ་ཐུབ་མཁན་འདྲ་བོ་འདྲ་ཅིག་གཅིག་གི་གནད་དོན་གཅིག་གི་ཐོག་ལ་འགྲེལ་བཤད་མང་པོ་ཅིག་བརྒྱབ་སྟེ་དེ་འདྲ་གི་མི་སྒེར་ལ་མགོ་མ་ཚོས་མཁན་གི་དེ་འདྲ་གི་སྐད་ཡིན་གྱི་མ་རེད་བ་ལ། འོ་འདི་འདྲའི་རིགས་ཅིག་ཡོད་རེད་ལ། ད་ངས་ཅིག་ཁོ་རང་ཚོ་ག་རེ་ཟེར་དགོས་རེད། གོ་ཚོད་ཅིག་བློ་ལ་ཚོར་བ་རོགས་ཅིག་སྐྱེ་ཡས་ཀྱི་ཐབས་ལམ་རོགས་ག་ཚོད་ཡོང་ཡས་ཀྱི་དེ་བྱེད་ཀྱི་ཡོད་ལ། གཞུང་ནང་ལ་ཚིག་མཁྲེགས་པོ་ཞེ་པོ་དེ་འདྲ་ཚིག་མཁྲེགས་པོ་དེ་ཚོ་མར་ངོ་སྤྲོད་བྱེད་དུས་ཁོང་ཚོ་བློ་ལ་གང་ཡིན་བློ་ལ་གང་ཡིན་མ་ཤེས་ན་ཚོར་བ་གང་ཡིན་སྐྱེ་ཡས་ཡོད་མ་རེད། བྱས་ཙང་ངས་ག་ཚོད་ལས་སླ་བོ་ཅིག་ཚོར་བ་སྐྱེ་ཡས་ཀྱི་དུས་རྟག་ཏུ་ཐབས་ལམ་རོགས་དེ་འདི་འདྲ་ཅིག་བྱས་བསྡད་ཀྱི་ཡོད་ལ། ཨ་ནི་དགེ་བཤེས་ལགས་ཀྱིས་ནང་ཆོས་ལ་ད་ལྟ་ཁོང་རྣམ་པ་ཚོ་ལ་ནང་ཆོས་ངོ་སྤྲོད་བྱེད་རིང་གཙོ་བོ་ག་རེ་གནང་གི་ཡོད་ལགས། ད་ནང་ཆོས་གཙོ་བོ་དེ་ག་རེ་ཟེར་ན་ལམ་རིམ་གྱི་ཐོག་ནས་ནང་འབྲེལ་བ་གཅིག་བྱས། ད་ག་ནང་བཞིན་བློ་སྦྱོང་གི་རིགས་འདྲ་མ་འདྲ་བློ་ལ་འགྱུར་བ་བཏང་སྟངས་ག་འདྲ་ག་འདྲ་ག་འདྲ་བྱེད་དགོས་པའི་བློ་སྦྱོང་གི་རིགས་འདྲ་མ་འདྲ་མང་པོ་དེ་འདྲའི་དོན་དུ་གཙོ་བོ་དེ་ད་ང་རང་ཚོའི་ཆོས་ཀྱི་དོན་དག་གཙོ་བོ་དེ་ང་རང་ཚོའི་སེམས་སྡུག་ཅག་དེ་ཚོ་ཕར་བསྒྱུར་བཅོས་བཏང་སོང་ཙང་འོ་དེ་འདྲའི་གི་ཐོག་ལ་འབད་རྩོལ་བྱེད་ཡས་ཀྱི་ད་གཙོ་བོ་དེ་དེ་བྱེད་ཀྱི་འདུག་ཡོད་པ་ལ། རེད་རེད་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་ཁ་ནི་ད་ལྟ་ཡི་གེ་མི་ནི་སོ་ཊ་ནས་ད་ལྟ་རྒྱལ་བ་རིན་པོ་ཆེ་ད་མ་ཡོ་པཱ་ཀི་ནས་ད་ལྟ་མ་ཡོ་སྨན་ཁང་ནང་ནས་མར་སྤྱི་ཟླ་3་པ་ཚེས་5་ནས་མར་ཐོན་ནས་དེ་ན་ལ་ད་ལྟ་ཁོང་གི་ད་ལྟ་གསུང་ཆོས་གནང་དེ་འདྲ་གི་མཛད་རིམ་རྒྱས་པ་ཅིག་དེ་འདྲ་གནང་འདུག་ཨ་ལ། དེའི་སྐོར་ལ་ཅིག་རྒྱལ་བ་རིན་པོ་ཆེ་གི་ད་གཙོ་བོ་འདྲ་ག་རེ་གསུངས་སོང་ཅིག་གསུང་རོགས་བྱེད་ད་ལ། ད་དེ་འོ་དེ་ང་ཚོའི་འདི་གོ་སྒྲིག་ཞུ་མཁན་དེ་ད་ཆོས་ཚོགས་རང་གིས་ཞུས་པ་རེད། དེའི་ནང་ལ་མཉམ་ཞུགས་གནང་མཁན་དེ་སུ་རེད་ཟེར་ན་གཙོ་བོ་དེ་ཆོས་ཚོགས་ཀྱི་རྒྱུན་དུ་ནི་དེ་གསུང་ཆོས་ཞུ་ག་ཡོང་མཁན་དང་འཐུས་མི་དེ་ཚོ་བྱས། དེའི་ནང་ལ་ཡང་ཆོས་ཚོགས་དང་འབྲེལ་བ་ཡོད་པ་གི་བོད་མིའི་ནང་ནས་ག་ལ་གང་འཚམ་ཅིག་རེད། གཙོ་བོ་དེ་ཚོ་མཉམ་ཞུགས་བྱས་བྱས་དམིགས་བསལ་གྱི་དེ་བཀའ་སློབ་གནང་རོགས་གནང་ཟེར་ཞུས་པ་རེད། ད་དེའི་ནང་ལ་གཙོ་བོ་དེ་ག་རེ་གནང་སོང་ཟེར་ན་དུས་རྟག་ཏུ་གསུང་ཡས་ད་ག་རང་རེད། ང་ཚོའི་ནང་ཆོས་ཟེར་ཡས་དེ་ཅིག་ཞབས་བརྟན་བྱེད་ཡས་འདྲ་བོ་དེ་འདྲས་དང་། ཅིག་ཆས་གོས་འདྲ་མི་འདྲ་གོན་ཞྭ་མོ་འདྲ་མི་འདྲ་གོན་བྱས་དེ་འདྲས་ཀྱི་བྱེད་ཡས་དེ་མ་རེད། གཙོ་བོ་དེ་ནང་ཆོས་ཟེར་ཡས་དེ་སེམས་ལ་འགྱུར་བ་བཏང་བྱས་མི་ཡག་པོ་ཆགས་ཡས་ཀྱི་གཙོ་བོ་དེ་དེ་རེད་བསྡད་པ་རེད། དེའི་ནང་ནས་ཡང་ནང་ཆོས་ཟེར་ཡས་དེ་ལ་རྒྱལ་བ་རིན་པོ་ཆེས་སྡེ་ཚན་གསུམ་ཕྱེ་གི་ཡོད་གསུངས་ནས། སེམས་ཁམས་རིག་པའི་གི་སྡེ་ཚན་གཅིག་ཕྱེ་གི་ཡོད་གསུངས་ནས། ལྟ་བའི་སྐོར་ལ་སྡེ་ཚན་གཅིག་ཕྱེ་གི་ཡོད་གསུངས་ནས། ཨ་ནི་ཆོས་ཉམས་ལེན་བྱས་ང་རང་ཚོ་ད་ལྟ་ཞལ་འདོན་སྐོར་ནང་ཡིན་ན་ག་རེ་ཡིན་ན། ཉམས་ལེན་བྱེད་ཡས་ཀྱི་ཐོག་ནས་སྡེ་ཚན་གསུམ་ཕྱེ་གི་ཡོད་ཟེར། དེ་ཡིན་ན་ཡང་རྒྱུན་དུ་གཙོ་ཆེ་ཤོས་དེ་ག་རེ་ཟེར་ན་ནང་ཆོས་ཟེར་དེ་ང་རང་ཚོ་ད་དུས་རྟག་ཏུ་ཡིད་ཆེས་ཡོད་མཁན་ཅིག་ནང་པའི་ཆོས་ལ་ཡིད་ཆེས་ཡོད་མཁན་ཅིག་ད་དེ་རྒྱ་ཆུང་དྲགས་ཀྱི་འདུག་ཟེར། ད་དེ་མ་ཡིན་པ་ཅིག་གིས་སེམས་ཁམས་རིག་པའི་ཐོག་ལ་འགྲེལ་བཤད་བརྒྱབ་པ་ཡིན་ན་འདི་ནང་པ་ཡིན་དགོས་ཀྱི་ཡོད་མ་རེད་ཟེར། དེ་ཚང་མ་ལ་ཕན་ཐོགས་ཡ་ཅིག་རེད་ཟེར། ཚོང་པ་ཅིག་ཡིན་ན་རེད། སུ་དང་སུ་ཡིན་ན་ཅིག་ལ་ཕན་ཐོགས་བྱེད་ཡ་ཅིག་ཡོད་རེད། འོ་དེའི་ཐོག་ལ་དུས་རྟག་ཏུ་ཚན་རིག་པ་དང་འབྲེལ་བ་བྱེད་ཡ། ཡང་མིན་ན་ཕར་འགྲོ་དགོས། ཡང་མིན་ན་སྐབས་རེ་ཚུར་ཡོང་དགོས། ད་ག་ནང་བཞིན་གྱི་ཆོས་ལུགས་རིས་མེད་འདྲ་མི་འདྲ་ཡོད་རེད། དེ་ཚོ་དང་ཕར་འབྲེལ་བ་དུས་རྟག་ཏུ་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་ག་རེ་རེད་ཟེར་ན། ནང་ཆོས་འདི་གཙོ་བོ་དེ་དཔྱད་པ་བྱས་འགྲོ་དགོས་ཡ་ཅིག་ང་རང་ཚོ་རྨོངས་དད་བྱས་དུས་ང་རང་ཚོ་བོད་ལ་རྨོངས་དད་རང་རེད། ཡིད་ཆེས་ཡོད་རེད། དད་པ་ཡོད་རེད། ཆོས་ཀྱི་གནས་ཚུལ་ཇི་མ་ཇི་བཞིན་ཤེས་ཀྱི་ཡོད་མ་རེད། དེ་ཡིན་ན་ཡང་རྨོངས་དད་ཡོད་རེད། རྨོངས་དད་ནི་རྨོངས་དད་རང་རེད། དྲི་བ་ཅིག་བཏང་ན་ཁ་གང་ཡང་བཤད་ཡ་ཡོད་མ་རེད། དེ་སོང་དེ་འགྲིག་གི་མི་འདུག་ད་གང་ག་གི་ཁྱིམ་པ་ཁྱབ་སེམས་པ་ཚང་མ་གི་ནང་ཆོས་ལ་སློབ་སྦྱོང་བྱེད་ཡ་དེ་གཞུང་ཆེན་པོ་དེ་ཚོ་ལ་སློབ་སྦྱོང་བྱེད་དགོས་རེད་ཟེར། ད་ག་ཟེ་ཁ་འདོན་འདྲ་བོ་ཅིག་འདོན་སྔགས་འདྲ་བོ་ཅིག་འདི་གི་ཁ་གང་ཅིག་ཕན་གི་མ་རེད་ཟེར། བོད་ལ་བསྟན་པ་ས་དར་རྡོ་དར་རེད་དེ། ཧ་ལས་པ་རེད་དེ། ཡིན་ན་ཡང་མང་ཚོགས་ལ་དཔེ་ཧ་ཅང་གི་སྐྱོ་བོ་ཞེ་པོ་ཅིག་རེད། ད་དཔེ་ཞེ་པོ་ཅིག་འཐུས་ཤོར་བཏང་འདུག་ཕྱིས་འབྱུང་ནས་འདི་འདྲས་མ་ཡིན་པ་ཅིག་ཚང་མས་ཀྱི་གཞུང་ཆེན་མོ་ལ་སློབ་སྦྱོང་བྱས་པ་ཡིན་ན། འོ་ད་ཚེ་འདི་ལ་ཕན་ཡ་ཕྱི་མ་ལ་ཕན་ཡ། འོ་ད་ཚོང་པ་ཅིག་ཡིན་ན་ཡང་བསམ་བློ་བཏང་སྟངས་ག་རེ་བྱེད་དགོས་ཀྱི་འདུག་ལས་ཀ་གང་དང་ཆབ་སྲིད་པ་ཅིག་ཡིན་ན་ལས་ཀ་གང་དང་ག་རེ་བྱེད་འདུག་གཞུང་ཆེན་མོ་བལྟས་བྱས་རིགས་ལམ་གྱི་ཐོག་ནས་སྦྱངས་པ་བྱས་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། གཙོ་བོ་དེ་ད་དེའི་ཐོག་ལ་བཀའ་སློབ་རྒྱ་ཆེན་པོ་ཞེ་པོ་ཅིག་གནང་སོང་། ལགས་སོ་ལགས་སོ། དགེ་བཤེས་ལགས་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ཝི་སི་ཀོན་སིན་མངའ་སྡེ་གི་གྲོང་ཁྱེར་མེ་ཌི་སིན་ནང་ཡོད་པའི་གི་ཌི་ཡར་པཱརྐ་ནས་པར་པ་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་པ་བློ་བཟང་ཆོས་འཕེལ་ཡིན། རྣམ་པ་གཉིས་ཀ་བཀའ་དྲིན་ཆེ། དེ་རིང་གི་ང་ཚོའི་གསར་འགྱུར་དང་བཅས་པ་ཞུས་ཚར་བ་ཡིན། ད་གཞུག་ནས་བོད་ནང་གི་གླུ་བ་གྲགས་ཅན་ནམ་མཁའ་ལགས་ཀྱིས་བླངས་པའི་ལམ་དུ་ཆས་པ་ཞེས་པའི་གླུ་གཞས་དེ་གཟིགས་འབུལ་གྱིས་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས། གངས་རིའི་ལས་དང་བསམ་བཞིན་ལམ་དུ་ཆས། ལམ་མི་བདེ་ཀྱག་ཀྱོག་མི་ཉེ་ཁེ། ཡིན་ཡང་གངས་རིའི་ལས་དང་བསམ་བཞིན་དུ། སྐྱོ་བ་ལར་ལེན་བཞིན་ལམ་དུ་ཆས། ལམ་དུ་ཆས། ལམ་དུ་ཆས། ཡིན་ཡང་གངས་རིའི་ལས་དང་བསམ་བཞིན་དུ། སྐྱོ་བ་ལར་ལེན་བཞིན་ལམ་དུ་ཆས། གྲོགས་པོ་འདང་བརྩེ་བསམ་བཞིན་ལམ་དུ་ཆས། ལམ་ནི་ང་རང་ཁེར་རྐྱང་ཡིན་པ་མཐོང་། ཡིན་ཡང་གྲོགས་པོ་འདང་བརྩེ་བསམ་བཞིན་དུ། གདུང་བ་ལར་ལེན་བཞིན་ལམ་དུ་ཆས། ལམ་དུ་ཆས། ལམ་དུ་ཆས། ཡིན་ཡང་གྲོགས་པོ་འདང་བརྩེ་བསམ་བཞིན་དུ། གདུང་བ་ལར་ལེན་བཞིན་ལམ་དུ་ཆས། མཛའ་མོ་འཛུམ་མདངས་བསམ་བཞིན་ལམ་དུ་ཆས། ལམ་ན་མི་ཁའི་རླུང་བུ་ལྡང་བ་མཐོང་། ཡིན་ཡང་མཛའ་མོའི་བརྩེ་བ་བསམ་བཞིན་དུ། གདུང་བ་ལར་ལེན་བཞིན་ལམ་དུ་ཆས། ལམ་དུ་ཆས། ལམ་དུ་ཆས། ཡིན་ཡང་མཛའ་མོའི་བརྩེ།